ཡ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་ཡང་རྒྱ་ཁུལ་ལ་ཡང་ང་ལ་ཡ་ད་ཁ་སང་ནས་ང་ལ་ས་བརྙན་ཐུང་ཞིག་དེ་ད་ལྟ་ཁ་སང་དགོང་ཁ་དེ་འདྲ་ནས་ཤར་གྲགས་པ་ལགས་ཁོ་རང་གིས་དེ་འདྲ་ཞལ་འདེབས་བསྡུས་ནས་དེ་འདྲ་བསྐུར་ཡོད་ར། དགོང་ཁ་འདི་མཉམ་འབྲེལ་ཏིས་སྤྲད་པ་རེད་ད། ད་ད་ད་འོ་འདི་ད་ད་རྒྱ་དཔོན་ལ་ཁོ་རང་ལག་པ་ལ་ད་འདུག་སེ་ནས་ཕྱིན་ནས་འདི་འདུག་ཨབ་ཌེ་ཊི་སྤྲད་རེད་བ། རྒྱ་དཔོན་ང་ཕོན་སླེབས་ས་དེ་རེད། ལ་ཡ་ད་ཁ་སང་ནས་སོ་ད་ད་ཞོར་ལ་ད་ང་སློབ་གྲྭ་ནང་ལོགས་ལ་ད་ཞབས་བརྟན་འདྲ་བྱེད་བྱས་ནས་ད་ད་བུམ་པ་ཞིག་སྦས་ཟེར་ད་འདི་ང་ཧང་མོ་ག་རེ་ག་ཞིག་སྦས་མེད་ར། འདི་ངས་སྐད་ཆ་དྲིས་རོ། ཕོན་སླེབས་སོ། ད་ཇིམ་ཟེར་མ་སླེབས་ཟེར་ར། ད་ད་ན་ཆུ་ཚོད་11་ཟིན་འགྲོ་འདུག་10་དང་སྐར་མ་45་འདུག་ལགས་སོ། ཨ་ནི་དེ་ནས་སློབ་གྲྭ་ནང་འགྲོ་རོགས། ཨ་ནི་འདི་མ་སུ་རོགས་འདུག་ཟིན་ད། བུམ་པ་བུམ་འཛིན་རྣམས་ཤིན་ཏུ་དང་། འཇོག་ཆོས་ཉིད་རྣམ་དག་ཏིང་ངེ་འཛིན་འཇོག་ན་མ་ས་བ་ད་དང་ག་ད་བ་ཡོ་བུ་གི་མིང་ས་བ་དེ་གང་ག་དེ་ས་བ་རི་ན་ན་ག་ག་ཁང་རྫོགས་ན་མ་ས་བ་ད་དང་ག་ད་བ་ཡོ་བུ། ཡ་ད་ནི་དེ་བུམ་པ་དེ་སྦས་དགོས་རྒྱུ་མཚན་དེ་དགོས་པ་རྒྱུ་མཚན་དེ་ཨ་ནི་ད་ལྟ་ད་ལོ་ལོ་ན་རོ་བ་ལོ་ན་བྱས་ནི་འོང་ཅིག་ན་དེ་འགྲོ་ཕྱིན་ད་བུམ་པ་གཉིས་ཤིག་སྦས་ཐུབ་རོ། འོང་དེ་ས་ཆ་སྦས་ས་ལ་དེ་ན་ཤིང་སྡོང་དེ་ལྕང་མ་ཤིང་སྡོང་རོ། དེ་དེ་བབ་དེ་ལ་དུ་ཕྱིན་དེ་ན་ལ་སྦས་ཡ་རེ་ཞུ་ར། ཨ་ནི་ད་ལྟ་ད་ང་ཚོ་བ་སེ་གྷ་རའུན་ཌི་འདུག་བཞིན་ཚ་བ་འགྲོ་རེད་ར། འདི་ན་ཞིག་དེ་འདྲ་འདི་འགྲོ་བཞིན་ད་ཆུ་འགྲོ་ཤོད་ཞིག་དེ་འགྲོ། ད་ད་རིང་གེ་ཊི་ཁོང་ཚོ་གི་གེ་ཊི་བཟོས་ཡ་དེ་བྱས། གེ་ཊི་གི་དེ་འདྲ་པི་ལར་གི་ལྕགས་རང་དེ་བླང་གི་འདུག་ད་དེ་འདྲ་ཁོང་ཚོ་གེ་ཊི་གི་འདུག་ད་ས་བྲུས་བྱས། ས་བྲུས་བྱས་ད་དེ་བྱས་ནས་པི་ལར་གི་ད་ཚོ་ཚོ་བྱས་བླང་ཡ་རེད་ལས། པི་ལར་གི་ཁ་རེ་ལྕགས་མེད་སྐྱོ་ཤོ། पहले जो पुराना वाला ये दीवार है ना, नीचे वो है ना, पौड़ी वाला है ना, यहाँ ད་འདུག་སེ་འདུག་ད་ལྟ་ཞབས་བརྟན་བྱེད་དུས་ཞུ་བ། རྗེས་ལ་ངས་ད་ལྟ་འགྲེལ་བཤད། ཨ་ནི་རྒན་ལགས་འདི་བུམ་པ་འདི་སྦས་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་ན། བུམ་པ་འདི་ད་ད་རུང་ལོ་ན་རེད། ཨ་ནི་ལོ་ན་ག་ད་འདི་ལོ་འདི་ཕ་ལྡོག་ཡ་ཆེད་དུ། རེད། ཨ་ནི་ལོ་འདི་ལྡོག་ཨ་ནི་བུམ་པ་འདི་སྦས་དུས་ལོ་འདི་ལྡོག་ནས་ཨ་ནི་ད་ནད་མུག་ཚུ་འགྲོ་ཚང་མ་ཚུ་འདི་ད་ཕ་ལྡོག་ཡ་ཆེད་དུ་ཨ་ནི་བུམ་པ་འདི་སྦས་དགོས་རེད་མ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ལས་སྦས་ས་དེ་ག་རང་རེད་བ། རེད། བུམ་པ་ད་དེ་མ་སྦས་ཤག་ལགས་སོ་ལགས་སོ། ད་ང་ཚོ་བུམ་པ་དེ་ལོ་ན་རེད་བ། ད་ད་ལོ་ལོ་ན་བྱས་ཨ་འདི་ག་ལ་འདི་བྱས། དེ་ལ་སྒོ་ལྟ་ཡི་དེ་ཡིན་ད། སྒོ་སྒང་ལ་ཁེ་སར་ད། ཡག་ག་རེད། དེ་ཆེ་རེད་བས། ཆེ་ཡ་དེ་ཆུང་། དེ་ཆེ་ར་ག་རེ་དེ་གཅིག་པ་དང་དང་། མ་རེད་མ་རེད། དེ་ནི་ཅང་ང་དེ་ནི་མ་མཉམ་པོ་ཡ། དེ་ཡག་པོ་བརྟན་པོ་བཞག་ཁ་ཐུག་འདི་ག་རྡོ་རྗེ་བཞག་གི་རེད། འོ་དེ་ཁ་ཐུག་ལོ། ད་འདི་ཡག་པོ་ཀྱོག་ཀྱོག་ཆགས་པ་ཁ་ཐུག་ང་ཡི་ལེ། བ་སི་ཀེ་ཊི་གི་དོན་དག་འདི་ག་རེ། བ་སི་ཀེ་ཊི་བོར་ཌི་ལབ་ད། འདི་གའི་ཀླད་ཀོར་ཟེར་ར། འདི་ཡང་ངའི་རྗེས་ལ་རབ་དང་རིམ་པ་ཡང་བརྙན་ཐུང་ངས་ག་ལེ་ག་ལེ་བཟོས་ར། འདི་མཉམ་དུ་ངས་སྟོན་འོང་ར། ད་ལྟ་རྒྱ་བོད་ལ་གི་ན་ངའི་ལག་ནས་ཤི་རེད། ཌོ་ནེ་ཤན་གྱི་ཨབ་ཌེ་ཊི་ཅིག་ཡོད་རེད། འདི་ངས་དགོང་ཁ་རག་རྒྱུ་ཞིག་འོང་འདི་ཨབ་ཌེ་ཊི་ཅིག་རེད། ལགས་སོ། ཨ་ནི་ད་ང་རང་ཚོ་ཀུ་ལུ་གཡུ་ལོ་བཀོད་ཀྱི་ཨ་ནི་རིན་ཆེན་བྷའི་གར་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཅིག་གོ་སྐབས་ཅིག་འདུག་སེ་བསྐྲུན་ནས་ཨ་ནི་འདི་ཅིག་ཞུ་འདོད་བྱུང་སོང་། ངས་དང་པོ་ལ་ཡ་ང་རང་ཚོའི་གཞིས་ཁྱིམ་གྱི་འདི་དང་ཨ་ནི་གཞིས་ཁྱིམ་ཡུལ་སྐོར་གྱི་ང་རང་ཚོ་འདི་ནང་ལོགས་ལ་ཡ་གཞིས་ཁྱིམ་གྱི་ཡོངས་ལ་ཡ་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་ཡ་དང་སྦྲགས། ད་དེ་རིང་མར་འདི་ཅིག་ཞུ་འདོད་བྱུང་སོང་། ན་ནིང་ད་ང་རང་ཚོ་འདི་ནས་མར་རྒྱ་དཔོན་ཆུ་དཔོན་གྱི་ཨ་ནི་འདུག་སེ་མར་ང་རང་ཚོ་གི་འདུག་སེ་ཚང་མ་ལ་ཡ་ད་རེ་སྐུལ་ཞུས་པ་རེད། ཆུ་རགས་ཀྱི་ཨ་ནི་ཞལ་འདེབས་ཅིག་ང་རང་ཚོ་འདུག་སེ་བྱས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ང་རང་ཚོ་ཀུ་ལུ་གཡུ་ལོ་བཀོད་ནང་ལོགས་ཀྱི་ཨ་ནི་སྤུ་གུ་གང་ལ་གང་འཚམ་ལ་ཡ་འདུག་སེ་འགན་བསྐུར་བའི་ཐོག་ནས་ང་རང་ཚོ་རྒྱ་དཔོན་གྱི་འདུག་སེ་བྱས་ནས་ཕར་ལས་ཤོག་ཅིག་འདུག་སེ་ཕུལ། རྒྱབ་གཉེར་ཅིག་ཕུལ། ཨ་ནི་འདུག་སེ་བྱས་ནས་དེ་ཀུ་ལུ་གཡུ་ལོ་བཀོད་ནང་ལོགས་ལ་ཡ་སྤུ་གུ་ཕྱི་རྒྱལ་ལ་ཡོད་བསྡད་པ། ཀུ་ལུ་གཡུ་ལོ་བཀོད་ནང་ལོགས་ལ་ཡ་ཨ་ནི་ཕ་མ་དེ་ཡོད་བསྡད་པ། ཨ་ནི་ཚང་མ་ལ་ཡ་འབོད་སྐུལ་ཞུས་པའི་ཐོག་ནས་ཨ་ནི་འདུག་སེ་གང་ལ་གང་འཚམ་ཅིག་ཟླ་ཉིན་ང་རང་ཚོའི་དེ་འཁྲུངས་སྐར་ཀུ་ལུ་གཡུ་ལོ་བཀོད་འཁྲུངས་སྐར་ལ་ཡ་ཨ་ནི་པེ་ཤག་རག་བསྡད་པ་འདུག་སོང་། འདི་ནས་ང་རང་ཚོའི་རིན་ཆེན་བྷའི་གི་རིན་ཆེན་ཡུ་ཊུབ་པར་འདི་ནས་ནང་ལོགས་ལ་མར་འདུག་སེ་ཁ་གསལ་ཞིང་རྒྱས་པ་ཅིག་མི་རེ་རེ་གིས་འདུག་སེ་བྱས་ནས་མཚན་མར་འབོད་པའི་ཐོག་ནས་ཨ་ནི་ཕར་ཐུགས་རྗེ་ལེགས་འབུལ་ཅིག་འདུག་སེ་ཕར་ཞུས་ཚར་བ་རེད། ད་ད་རིང་འདུག་སེ་བྱས་ནས་ཨ་ནི་ཡང་བསྐྱར་ད་འདི་ཅིག་ཞུ་འདོད་བྱུང་སོང་། དེ་རིང་ཨ་ནི་ང་རང་ཚོ་ཀུ་ལུ་གཡུ་ལོ་བཀོད་ནང་ཁུལ་གྱི་ང་རང་ཚོའི་པཱ་ཆུང་བདག་ལགས་དང་ཨ་མ་མཚོ་མོ་ལགས་ཀྱི་བུ་ཨ་ནི་སུད་སི་ལ་ཡོད་པ་དེ་ཁོ་རང་གི་མཚན་ལ་ཡ་གྲགས་པ་རེད། ཨ་ནི་གྲགས་པ་བསྟན་འཛིན་གྲགས་པ། ཨ་ནི་ཁྱད་མིང་ལ་ཡ་ཁོ་རང་ཕ་གི་ལ་ཡ་ཡང་བཀྲ་ཤིས་བཀྲ་ཤིས་ལབ་དགོས་ཡོད་ས་རེད། ཨ་ནི་གྲགས་པ། བསྟན་འཛིན་གྲགས་པ་ལགས་ལ་ཡ་དེ་རིང་འདི་མར་ཞུ་འདོད་ག་རེ་ཡིན་བྱུང་སོང་ན། ཨ་ནི་ཁོ་རང་གིས་དེ་ཀུ་ལུ་གཡུ་ལོ་བཀོད་ལ་ཡ་ཨ་ནི་གང་བྱས་གང་ལྟར་ཁོ་རང་འགན་འཁྱེར་བའི་ཐོག་ནས་ཆ་ཚང་ཅིག་དེ་སྔོན་ལ་ཡ་ང་རང་ཚོའི་རིན་ཆེན་ཡུ་ཊུབ་པར་ཁོ་རང་གིས་སྙིང་རྗེ་དོ་བདག་སོ་སོ་གིས་ཁས་ལེན་ནས་དེ་ནས་མར་ཅིག་གི་བཏང་ཡ་ད་བཏང་བཞག་ཨ་ནི་ཅིག་གི་རེ་རེ་བྱས་ནས་མར་ཁ་གསལ་པོ་ཅིག་ཕུལ་བཞག་ཡིན་ན་ལ་དེ་རིང་ཡང་ཅིག་གི་རྒྱབ་མགོན་གྱི་འདུག་སེ་འགན་ཡོད་པའི་ཐོག་ནས་ཡང་ཕ་གི་ལ་ཡ་ཅིག་གི་ཐུགས་རྗེ་ལེགས་འབུལ་རབ་ཅིག་མ་ཞུས་པས་ན་མ་བདེ་བ་རབ་ཅིག་བྱུང་དུས་ཙམ་པ་དེ་རིང་འདུག་སེ་ཡ་ཕེབས་རོགས་གྱིས་བྱས་ནས་དེ་ནས་མར་འདུག་སེ་བྱས་ནས་ཞུ་འདོད་ཅིག་བྱུང་སོང་། ཨ་ནི་དེ་གྲགས་པ་གི་པཱ་ཆུང་བདག་ལགས་དང་ཨ་མ་མཚོ་མོ་ལགས་ལ་ཡ་དམིགས་སུ་བཀར་ནས་ཐུགས་རྗེ་ལེགས་འབུལ་ཅིག་བྱས། ཨ་ནི་འདི་དང་མཉམ་དུ་ལ་ཡ་དེ་རིང་ང་རང་ཚོའི་རྒྱབ་མགོན་རྩིས་ལེན་རྩིས་སྤྲོད་སྐབས་ལ་ཡ་ཁོ་རང་གཉིས་ལ་ཡ་མཇལ་དར་ཕུལ་ཡ་ཡིན། དེ་དང་མཉམ་དུ་ལ་ཡ་བསྟན་འཛིན་གྲགས་པ་ལགས་ཨ་ནི་ཕ་གི་ལ་ཡ་བཀྲ་ཤིས་ལབ་དགོས་ཡོད་ས་རེད། ད་རིང་ང་རང་ཚོའི་གཞིས་ཁྱིམ་ལ་ཡ་200000ཅིག་འདུག་སེ་བྱས་ནས་ཞལ་འདེབས་ཕུལ་བཞག་འདི་ལ་ཡ་ཀེམ་ཡོངས་ཀྱི་ཨ་ནི་ཐེམ་པ་64གི་ཡོངས་ཀྱི་ཚབ་ཞུས་ནས་རྒྱབ་མགོན་ཐོག་ནས་ཐུགས་རྗེ་ཆེ་ཟེར་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ནང་དེ་དང་མཉམ་དུ་ལ་ཡ་དེ་སྔོན་ལ་ཡ་ཚར་གཅིག་འདུག་ཞུས་ཚར་བ་ཡིན། ད་དུང་ང་རང་ཚོ་གི་གཞིས་ཁྱིམ་གྱི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་བཞུགས་བསྡད་པ་རྣམ་པ་གི་ཨ་ནི་ཅིག་ཚད་དང་དེ་འདྲའི་རྩ་བ་ཉིད་ནས་མེད། ནི་བྱུང་ན་གང་བྱུང་བྱུང་རབ་ཅིག་ཆུ་རགས་ལ་ཡ་ང་རང་ཚོ་ད་དེ་ནས་མར་ཆུ་རགས་རྒྱབ་ད་རྒྱབ་ཚར་བ་རེད་དེ། ད་དེ་ནས་གོད་ཆག་མང་པོ་ཅིག་འགྲོ་བསྡད་ཡོད་རེད། འོག་ལ་མར་ཆུ་རགས་དཔེ་དམའ་མོ་ཡོད་རེད། ད་གང་བྱས་གང་ལྟར་འདི་ནས་ཞིབ་བཟོ་མང་པོ་ཅིག་རྒྱག་དུས་ཙམ་པ་ལ་ང་རང་ཚོ་ལ་ཡ་ད་སྤྱི་དངོས་ཞེ་དྲག་མེད་དུས་ཙམ་པ་ལ་ཡ་ཨ་ནི་ཚང་མ་ལ་ཡ་ད་ག་རང་རེ་སྐུལ་ཞུ་གི་ཡོད། ཨ་ནི་བྱུང་ན་འདུག་སེ་བྱས་ནས་གང་ད་ལྟ་ཕ་ན་ནིང་པ་ཁ་ཤས་ཅིག་རེ་གཅིག་རེ་གཉིས་ཅིག་འདུག་སེ་ཡ་འབྱོར་མ་སོང་། རྒྱབ་གཉེར་ཕུལ་བའི་ནང་ནས་ཨ་ནི་བྱུང་ན་འདི་གང་མགྱོགས་མགྱོགས་ཅིག་ཡ་གནང་རོགས་གྱིས་ཟེར་འདི་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་གྲགས་པ་ལགས་དང་ཨ་ནི་དེའི་སྔོན་ལ་ཡ་ང་རང་ཚོ་ཀུ་ལུ་གཡུ་ལོ་བཀོད་ཀྱི་ཞལ་འདེབས་ཕུལ་མཁན་ཚང་མ་ལ་ཡ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་དཔེ་མ་སྲིད་ཡག་པོ་གསུངས་གནང་སོང་རྒྱབ་མགོན་ལགས་ཀྱིས། ལགས་སོ། ད་རེས་ཀྱི་ཨ་ནི། ནང་ལོགས་ལ་ཡ་ཅིག་ནོར་འཁྲུལ་དང་ཏན་ཏན་ཅིག་གི་སྐད་ཆ་ཚིག་ཐོན་མེད་བྱུང་སོང་ན་དགོངས་དག་ཞུ་ཡ་ཡིན། ཨོ་དེ་དེ་ག་བ་གནང་སྟངས་མི་འདུག་དེ་དེ་གནང་སྟངས་མི་འདུག་ལགས། ཡ་ལགས་སོ། ད་ང་ཚོ་སློབ་གྲྭ་ཡི་གེ་ཊི་ཞིག་འདུག་ད་པི་ལར་གྱི་ལང་ཡར་འགྲོ། ད་ལྟ་ང་ད་ལྟ་བ་ཛར་ཞིག་འགྲོ་ཚུར་ལེན་པ་ཁྲོམ་ས་ཞིག་འགྲོ་ཞིག་ད་ལྟ་ཁོང་ལ་ན་ཉན་ཉན་འདུག་ཞིག་རྒྱག་སོང་སོ། ཡ་ཡ་ད་འདི་གླང་པོ་དང་པི་ལར་ཡོད། འདི་མེག་སི་ཀི་ནང་མ་ས་ལ་བཟོས། བེས། ཡ་ད་ང་ཚོ་ཕོ་གསར་དེ་གས་དེ་བ་སི་ཀེ་ཊི་གི་དེ་འདྲ་གྷ་རའུན་ཌི་དང་ཆུ་བཞུར་འདུག་ཨ་ནི་རྗེས་ལ་ད་ལྟ་སང་ཉིན་གནངས་ཉིན་སོགས་ཨ་ནི་བ་སི་ཀེ་ཊི་གི་བོར་ཌི་དང་བ་སི་ཀེ་ཊི་གི་ཁ་ལ་ལྕགས་དེ་འོ་དེ་གི་སང་ཉིན་སང་ཉིན་སོགས་སླེབས་འདུག་ཨ་ནི་ངས་དེ་སྟོན་གྱི་ཞུ་བ། ཨ་ནི་ད་རེས་དེ་གེ་ཊི་གི་དེ་པི་ལར་བླངས་བྱས་འདུག और भाई क्या हाल है? बढ़िया जी, बढ़िया। ཆིན་ཚ་ན་འོན་ཏེ་ན་ཕོ་གསར་རེ་ཆུ་དུ་ཤོད་དེ་ཤི་ར་ཤིན། Wow. ཨ་ནི་མ་འོངས་པ་དེ་རྩེད་ཐང་དེ་ཀམ་པི་ལིཊ་ཆགས་སོང་ན་ཨ་ནི་དེ་རྩེད་མོ་རྩེ་སང་འགྲོ་ཆེ་རོ། ཨ་ནི་ཕོ་གསར་དེ་གས་དེ་ཨ་ནི་དེ་ཨ་འདྲེ་ར་ཤི་ན་དེ་བ་གེམ་སུ་རྩེ་ཤི་ན་དེ་ས་ནས་ག་ལ་ཡག་ག་དོ་འཕྲོད་བསྟེན་ལ་དོ་སྣང་སྤྲད་ན། ཡ་ཡ་ཨ་ནི་ད་ན་དོ་སི་ད་བ་སི་ཀེ་རོན་པི་ད་ད་མགྱོགས་པོ་མགྱོགས་པོ་ད་བཟོས་ཚར་རོ་ཡོད་རེད་ལས་ད། ལགས་སོ། འདི་ལ་དེ་ང་ཚོ་འདི་སློབ་གྲྭ་གི་ད་ལྟ་སློབ་གྲྭ་གི་གེ་ཊི་འགྲམ་ལ་ཡོད་རོ། འདི་ལ་ཡང་ཅིག་ཀེ་ཧྥེ་ཆུང་ཆུང་ཞིག་སྒོ་ཕྱེ་ཞིག་རོ། हेलो। क्या क्या बनता है यहाँ पे? हमारे पास पिज्जा, बर्गर, टी, अच्छा। कॉफी। Coffee. अच्छा। Fresh fruit juices. अच्छा। Banana shake, mango shake, strawberry shake. ठीक है। चाय परांठा। ལྟ་བ་ཆུང་ཆུང་ཞིག་དགོས་ཟེར་ཞིག་ལ། ཡ་ད་དེ་འདྲའི་འདྲ་བོ་ཅིག་བྱས་སོང་མ་ས་ལ་ལུ། སང་ཉིན་ཁོང་ཚོ་གིས་ད་ལྟ་འདི་སྒང་ལ་ཡ་རྡོ་རུ་བཞག་མ་ས་ལ་གོན་བྱས་འདུག་ར། ཡིན་རོ་ཀོལ་ད་དེ་གི་མཉམ་དུ་ཡ་བི་ཌི་ཡོ་དེ་བཟོས་རོ། ཨ་ནི་དེ་མཉམ་དུ་སྡོམ་ཞིག་བཟོས་རོ། ཡ་འདི་ཆུ་རེད་ཟེར་ན་མི་མང་ཁ་ཤས་ཀ་ནེག་ཤན་ལེན་རོ། འདི་ང་ཚོ་མི་མང་ཁ་ཤས་བཟོས་ཟིན་བསྡད་ཤག་ཨ་ནི་ལགས་སོ། ཨ་ནི་ད་སོ་སོ་ཞིག་བསྡད་དེ་ད་ལྷོད་ལྷོད་ཕྱིན། རེད་རེད་རེད། 2000 years later. Okay guys, ད་ང་ཚོ་སློབ་གྲྭ་ནང་སླེབས་རོ། ད་ལྟ་བྷ་སི་ཀེཊ་གྷ་རའུན་ཌི་གི་པོལ་ལ་འོ་ད། པོལ་དེ་བཟོས་འདུག་རོ། ཨ་ནི་ད་པོལ་དེ་ང་ལྟ་ག་སླེབས་ར། ཁོང་ཚོ་ཕི་ཊིང་ད་ལྟ་ཝེལ་ཌིང་གན་ཅིག་བཟོས་དེ་ཤག་པོལ་ལས་ཤག་ད་ཡ། བོར་ཌི་ལས་སོང་མ་རེད། ཡ། ད་བྷ་སི་ཀེཊ་གྷ་རའུན་ཌི་ད་པོལ་ལས་སོང་དོ་ཡ། ང་མཐོང་མ་སོང་། ད་ང་ད་ཌྲེས་ཀོཌ་རམ་ད་བྷ་སི་ཀེཊ་རེད། ཨེག་སའི་ཊིང་། ཨ་ནི། भाई बन रहा है भाई, basket ground अपना कॉलोनी का, मस्त हो रहा है भाई। चलो। ཨ་ནི། གཞན་པ་དེ་རེ་ཌི་མེཌ་གོ་ལི་ཡོ། ད་དེ་གའི་ད་དེ་ག་རང་གོ་བཟོས་ཡོད་ར་དེ། ཨོ། ཇུ་གོ་ག་ཚོད་ཟིན། ཨོ་མཐུག་པོ་འདུག་ད། དེ་བོར་ཌི་ག་ས་ག་རེད། ཨ་ནི་ཨོ་ལ། བོར་ཌི་ག་ཨོ་ཤིང་། ཨོ་ཀེ་གའི་སི། ད་ལྟ་དེ་མཐོང་གི་འདུག་ད་ལྟ་དེ་ཁོང་ཚོ་གིས་ད་ལྟ་པོལ་དེ་བེལ་ཌིང་བྱེད་དེ་བཟོས་འདུག་བ། འདི་ཏིས་ད་ལྟ་ང་ཚོ་རེ་ཌི་མེཌ་ལས་འདི་ཏིས་ཁེ་བྱེད་ཀྱི་ཟེར་ར། རེ་ཌི་མེཌ་ལ་སྟོང་ཕྲག་མང་པོ་ཞིག་འགྲོ་གི་ཟེར། ད་ག་ཚོད་འགྲོ་ང་ཧང་མ་ཟེར་ར། ཡིན་ནའི་འདི་ཏིས་ཁེ་འགྲོ་གི་ཟེར་ར། འདི་ཤིན་ད་ནི་ཤིན་གཅིག་ཨོ་ར་ལས་ཏིས་ཁག་པོ་འགྲོ་བྱེད་ཀྱི་ཟེར། ད་བོར་ཌི་ད་སི་པེ་ཤལ་ཁོ་རང་ཞིག་ང་ར་ཟེར་ར། ཤེལ་སྒོ་སྟེ་འདུག་སྟོ་ཕའི་བར་རེད་འོང་དེ་ཇེ་ལི་རོ་ངས་སྟོན་རོ། ཨ་ནི་ཡ་སང་ཉིན་གྱི་བརྙན་ཐུང་ནང་ངས་པ་ལ་སི་ཞིག་སྟོན་མ་རེད། ཡ་ལ་སོ། ཨ་ནི་བ་སེ་རོ་མ་འོངས་པ་ནི་འདི་ག་ལམ་དེ་གར་བྱེད་རོ། འདི་ག་ད་ལྟ་རྡོ་འདི་ངས་སྟོ་འོང་འདི་གི་ཏིང་ངེ་ཨ་ནི་ཇེ་ཆ་ཤི་ཨ་འདི་འགྲོ་འདུག་རོ། ད་འདི་ཡང་རྗེས་མ་ག་འདྲའི་ཕ་ནི་ས་ནི་ཆི་ཡོད་ག་འདྲ་ཆི་ཡོད་ཧ་མ་གོ་རོ། ད་ལྟ་གནས་སྐབས་རིང་ཨ་འདི་འགྲོ་ཞིག་རེད་ཤག་འགྲོ་ཞིག་ཡ་ད་ང་ཚོ་སློབ་གྲྭ་ནང་འགྲོ་དུས་ར་ཆུ་ཚོད་3་པ་ཟིན་ན་ར། ཨ་ནི་དང་པོ་གི་དེ་འདྲ་ཨབ་ཌེ་ཊི་བྱོས། 3་པ་ཟིན་རོ་4་པ་ནི་སྐར་མ་ག་ཚོད་ཟིན་ཤག་ཨོ་ཁེ། ད་ང་སློབ་གྲྭ་ནང་འགྲོ་དུས་ཨ་ནི་བ་སི་ཀེ་ཊི་གྷ་རའུན་ཌི་ད་འདུག་སེ་ད་བ་སི་ཀེ་ཊི་གྷ་རའུན་ཌི་ཡོད། ད་མ་འོངས་པ་ཡང་སོ་སོ་ནས་བཟོ་བཅོས་རྒྱག་ར་ག་འདྲ་བྱེད་དགོས་ནམ་དེ་འདི་ག་ལ་རྡོ་བཏིང་ཡིན་ན་ག་འདྲ་ན་དེ་གེམ་གྱི་ཉོན་བྱེད་ཡོད་ར། ག་འདྲ་ཤོབ་པིང་མི་འདྲ་འདི་རུ་གྷ་རའུན་ཌི་འདི་རེད། ཐིག་ཐེ་ངེ་འདི་གས་འདི་ལི་ཡོད་ས་ར་ད་ད་སླེབས་འགྲོ། ཨ་ནི་ཨ་ཅག་ཚོད་ལྟ་བཏང་ཡིན་གི་རོ། བོར་ཌི་ལི་གི་རོ་ག་འདྲ་བྱེད་ན་བྱ་ར་འདི་གས། ཨ་ནི་བོར་ཌི་འདི་གས་ཉི་མ་གསུམ་ཟེར་ལི་གི་འདུག་ལ་ས་རོ་ཞོའི་རྒྱབ་སྐྱོར་རྒྱག་གི་འདུག་བྱུང་སོང་གི་ཅག་ད་ད་ལྟ་ཁོང་ཚོ་གིས་དེ་འདྲ་པི་ལར་ནང་ལ་མ་ས་ལ་རྒྱག་གི་འདུག་གེ་ཊི་ག་ཅི། གེ་ཊི་སྤུས་གཙང་ཆ་ས་དང་ཆུན་པོ་ཅི་དེ། ཡ་ད་གེ་ཊི་ཅི་ལ་སྤུས་གཙང་ཆ་གེ་ཊི་ཡོད། རྗེས་མ་མ་འོངས་པ་ཡང་གེ་ཊི་དེ་བཟོ་སྟངས་དེ་ཨ་འདི་རུ་བཟོ་ཡ་ད་ང་གོ་ཡ་ལ་ར། གེ་ཊི་ཆེ་ཞིག་གེར་སྒོ་བཅས་གཉིས་ཀྱི་རུ་ཅོ། ད་སི་ལའི་ཌར་རྒྱག་གི་ཡིན་ན་འདི་སྒོ་གཉིས་ཤིག་གི་སྐོར་ཡོང་མ་ཟད་འདི་རྗེས་ལ་སྒོ་ཆུང་ཆུང་སྟོན་མི་འགྲོ་ས་ཡ་མ་འདི་རུ་བཟོ་ཡ་ཡི་འཆར་གཞི་རུ་འདུག་འདི་དེ་ལ་ལྟ་ཡི་དེ་ཆོག་བ། ད་ད་རེས་ཁོ་ཚོ་འདི་ནང་ལོགས་པི་ལར་ནང་ལོགས་མ་ས་ལ་རྒྱང་ས། རང་ང་ཚོ་ལ་རྒྱང་ས་ཤ་མ་ས་ལ་བ། ཡ་ཡ་ལ་སོ་ད་ཁོ་ཚོ་ད་ལྟ་འདི་པི་ལར་འདི་རྒྱང་སོ། ད་སོ་ནི་བ་སི་ཀེ་ཊི་གི་ད་ལྟ་འདི་རེད་ད་ལྕགས་འདི་གིན་འདུག་སོ། བོར་ཌི་དེ་ཉི་མ་གསུམ་ཞིག་ལ་ཡོང་གི་རེད་ཟེར་ར། ཐང་གི་ཞུ་ཡོང་རྒྱག་ཕན་འདི་སྐད་ཆ་བྱུང་སོང་། ཨ་ནི་འོ་འདི་དུ་ཡང་ངས་འདུག་འདི་བྱེད་བྱེད་བྱུང་ར། ཨ་ནི་ཐིག་ཐེངས་ངེས་འགྲོ་ཅི་འདི་གས་འདི་གས་དང་ཅན་བྱེད་རེད་ཟེར་ར། ད་འདི་འདི་ཐང་འདི་ད་ལྟ་དུས་སུ་ཕི་ནིཤ་འདུག་རེད། ད་མ་འོངས་པ་ཡང་ཅིག་སྒོ་ནས་འདི་ནས་དྲག་རྒྱས་བཟོ་འོས་ན་ང་རང་ཚོ་ད་ལྟ་ཕོ་གསར་འདི་གས་རུག་རུག་བྱས་ནས་གང་འདི་ནས་ཅིག་བྱེད་འགྲོ་ཞིག་རེད་ཤག་ལགས་སོ། ཨ་ནི་གཞན་པ་གས་ལ་གོ་མ་ཞིག་ར། ཨ་ནི་བོད་རྒྱལ་ལོ། ཨ་ནི་ཡང་རྗེས་ཀྱི་དེ་འདྲ་ཨབ་ཌེ་ཊི་བྱེད་རོགས་ངས་བྲིས་བྲིས་བྱེད་རོགས། བ་སི་ཀེ་ཊི་གྷ་རའུན་ཌི་གི་བོར་ཌི་ད་འདི་གི་ཚང་མ་གར་ཚིག་རོགས། འདི་རྗེས་ཐིག་ད་ཚང་མ་འཐེན་ཚིག་རོགས། འདི་རྗེས་ལ་ག་འདི་འགྲོ་བྱེད་ཀྱི་འདུག་ཨ་ནི་ངས་དུས་ངན་ཚོ་ལ་ཌྲོན་གྱི་ཤོཊ་དང་མཉམ་དུ་ཨ་ནི་ངས་དུས་ཚོད་ཁྱོད་ཚོར་སྟོན་རོགས། ལགས་སོ། ཨ་ནི་བོད་རྒྱལ་ལོ། ཨ་ནི་ད་རེས་ཀྱི་ཉིན་འདི་ག་རང་ཚང་བཤད་ཡིན། ཁ་སང་གི་ཉིན་དུ་མང་པོ་ཞིག་མཉམ་དུ་ངས་རྩ་བརྒྱ་ཅིག་བླུགས་ཡོད་རོགས། ཁྱོད་རང་ཚོ་ལྟད་མོ་ཆེན་པོ་བྱུང་ཡོད་ཀྱི་རེད། ལྟད་མོ་ཆེན་པོ་བྱུང་ཡོད་ན་ག་རེ་བྱེད་རེད། སབ་སི་ཀ་རའིབ་བྱེད་ཤོག་འོང་དེ་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་བྱེད་རོགས། ཨ་ནི་ལའིཀ་བྱེད། ལགས་སོ། བོད་རྒྱལ་ལོ།